ཨོ་ཡ་ཨ་ནི། གཞན་ཕན་བཤད་སྒྲུབ་གླིང་ཟེར་མཁན་གྱི་གཟིགས་མོ་ལ་ངས་ཆ་ཚང་ལ་བཀྲ་ཤིས་བདེ་ལེགས། ཨ་ནི་སྐུ་ཁམས་བདེ་པོ་བཞུགས་ཐུབ་ཀྱི་ཡོད་རེད། ད་ངེད་ཀྱི་འདི་འདྲའི་རེ་བ་ཤུགས་ཆེན་པོ་ཡོད་ཆ་ཚང་ལ། ད་རྣམ་པ་ཚོར་དེ་རིང་ཞུ་ཡ་གནད་འགག་ཆེན་པོ་ཞེ་པོ་ཅིག་ཞུ་གི་ཡོད་རེད་བ། རྣམ་པ་ཚོ་གིས་ཡག་པོ་བྱས་ནས་གསན་རོགས་བྱེད་རོགས་སྐུ་མཁྱེན། ད་དེ་ངས་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད་རེད་བ། དེ་བྱས་ནས་དེ་རིང་ངས་འདི་བྱས་ནས་ངས་དེ་ཞུ་ཡིན། ད་དེ་ང་རང་ཚོ་གི་དངོས་གནས་དྲང་གནས་གཟབ་གཟབ་ཅིག་མ་བྱས་པ་ཡིན་ན། ད་མི་ཡོང་རྒྱུ་རེད། ང་རང་ཚོ་མི་ཚེ་དེ་ལ་ད་དངོས་གནས་དྲང་གནས་ཀྱི་དཀའ་ངལ་ཚད་མེད་ནམ་མེད་འབྱུང་ས་རེད་རོ། དེ་བྱས་ནས་ངས་རྣམ་པ་ཚོ་ལ་དེ་རིང་ངས་དེ་ཅིག་ཞུ་འདོད་འགྲོ་སོང་རོ། དེ་ངས་ང་རང་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་ནས་ངས་ཅིག་ཞུ་དེ་ཡིན་རོ། དེ་ཞུ་དགོས་ཡ་དེ་གཙོ་བོ་ག་རེ་རེད་ལབ་པ་ན། ད་ང་རང་ཚོ་གི་ད་དངོས་གནས་དྲང་གནས་དེང་སང་འཛམ་གླིང་པོ་གླིང་ནང་ལ་ག་རེ་དཀའ་ངལ་འཕྲད་སྡོད་ཀྱི་འདུག་ལབ་པ་ཡིན་ན། ཕྱོགས་ཆ་ཚང་ལ་མི་མང་ཆེ་གིས་ད་སྐད་ག་རེ་ཤོར་དེ་རེད་གོ་སོང་རོ། ག་བ་ག་ས་ལ་རེད། ད་དེ་སྐད་ཤོར་ཡ་དེ། དེ་ང་རང་ཚོ་ས་ཆ་གཅིག་ལ་མ་རེད། ག་བ་ག་ས་རེད་སྐད་ཤོར་དེ་རེད། ག་རེ་རེད་ལབ་ན། དེང་སང་ང་རང་ཚོ་འདི་ས་ཆ་འདི་ནང་ལ་འཛམ་གླིང་འདི་ནང་ལ་ཆུའི་དཀའ་ངལ་ཤུགས་ཆེ་རུ་ཆེ་རུ་འགྲོ་གི་རེད་ད། རོ། ཆུའི་དཀའ་ངལ་ག་རེ་བྱས་ནས་ཡོང་གི་རེད་ལབ་ན། ང་རང་ཚོ་རྒྱུ་གཙོ་བོ་དེ་ང་རང་ཚོ་ཧ་གོ་གི་རེད་ད། དེ་རིང་ངས་དེ་བི་ཌིའོ་རང་གཙང་མ་གཙང་རྐྱང་ཞུ་ཡིན་རོ། དེ་རྣམ་པ་ཚོ་གི་རེད་འདུག་རེད་མི་འདུག་བརྟག་དཔྱད་བྱས་རེད་ད། གཞན་ཕན་བཤད་སྒྲུབ་གླིང་ལ་ངས་ད་ཐེངས་མིང་བཏགས་བཞག་ཡོད་རེད། རྒྱུ་མཚན་གཅིག་ཡོད་རེད་ད། དེ་ག་རེ་ད་ངས་གཙོ་བོ་གཙོ་མི་གཅིག་རེད་ད། ཕན་ན་རེད། ཕན་སེམས་ཀུན་ནང་ལ་ངས་བི་ཌིའོ་དེ་བཟོ་ཡོད་རེད་རོ། བི་ཌིའོ་མང་པོ་ཤེས་རོགས་ཅིག་བཟོ་གི་མེད། རྣམ་པ་ཚོ་རྡོག་རྡོག་ཞུ་ཡིན་རོ། ག་ཚོད་ཉན་ན་རོ། རིང་པོ་བཟོས་ན་ད་སོ་ཁྱེད་རང་ཚོ་ཉན་ལ་ཉོབ་པོ་རེད། ང་བཤད་ལ་ཉོབ་ཡ་རོ་ཆ་བོ་ཡོད་རོ། སོང་ཙང་རྣམ་པ་ཚོ་སྐར་མ་5་ནང་ལ་ངས་མཇུག་བསྡུ་ཐུབ་པ་བྱེད། ག་ཚོད་ཉན་ན་རོ། ད་དཀའ་ངལ་གཙོ་བོ་ག་རེ་འདུག་ལབ་པ་ན། དེ་རིང་ངས་ཞུ་དགོས་གནད་འགག་གཙོ་བོ་དེ་ག་རེ་ཡིན་ལབ་པ་ཡིན་ན། དེང་སང་འཛམ་བུ་གླིང་ལ་ང་རང་ཚོ་ལ་ག་རེ་དཀའ་ངལ་འཕྲད་བསྡད་ཀྱི་འདུག་ལབ་ན། མང་ཆེ་ལ་ཆུ་གི་དཀའ་ངལ་འཕྲད་ཀྱི་ཡོད་རེད་རོ། ཆུ་གི་དཀའ་ངལ་ག་འདྲ་བྱས་ནས་ཡོང་གི་ཡོད་རེད་དེ་ང་རང་ཚོ་ཧ་གོ་དགོས་རེད་ད། དེ་ང་རང་རྒྱུ་གཙོ་བོ་ང་རང་ཚོ་ག་ནས་ག་བ་ནས་ཡོང་གི་ཡོད་རེད། ག་འདྲ་བྱས་ནས་ཡོང་གི་ཡོད་རེད། ང་ཚོ་ཤེས་དགོས་རེད་རོ། ད་ཆུའི་དཀའ་ངལ་དེ་ག་རེ་བྱས་ནས་ཡོང་གི་འདུག་ལབ་འོང་དུས། འཛམ་བུ་གླིང་ནང་ང་རང་ལ་འཐུང་ཡས་ཀྱི་འཐུང་ཆུ་ག་ཚོད་ཡོད་རེད། རྣམ་པ་ཚོ་མཁྱེན་གྱི་ཡོད་པས། སྤྱིར་བཏང་ཆུ་100%་མང་པོ་ཆུ་100%་ཡོད་རེད། ད་ཡོད་ནང་ལ་ང་རང་ཚོ་འཐུང་ཡས་ཀྱི་ཆུ་དེ་རོ། 3%་མ་གཏོགས་མ་རེད། གསུམ། གསུམ། 97%་ཅིག་འདུག 97%་དེ་ག་རེ་རེད་ལབ་ན། རྒྱ་མཚོ་ཆུ་ཚ་ཡོད་སྐྱོ་དང་ད་དེ་འདྲས་མང་ཞིག་རྒྱ་མཚོ་གི་ཆུ་དེ་འདྲས་རྐྱང་རྐྱང་རེད། དུད་འགྲོ་སེམས་ཅན་ལ་ཕན་ཡོད་མ་རེད་དེ་ཆུ་དེ། མི་ལ་ད་ཕར་བཞག་ཞོར་བ། དུད་འགྲོ་སེམས་ཅན་ལ་ཕན་ཡོད་མ་རེད་དེ་ཆུ་དེ། ད་ང་རང་ཚོ་འཐུང་ཡས་ཆུ་དེ་3%་མ་གཏོགས་མེད་འོང་དུས། ད་བསམ་བློ་བཏང་དང་ནི། ད་བསམ་བློ་བཏང་དང་ནི། ད་དེ་ག་ཚོད་མ་གཏོགས་མེད་འོང་དུས། ད་ང་རང་ཚོ་བསམ་བློ་བཏང་དགོས་ཡ་ག་རེ་རེད་ད། ད་དེ་30%་དེ་རྫོགས་ན་ཚར་རེད་ད། མི་ཚེ་རྫོགས་པ་གཅིག་པ་གཅིག་རྐྱང་རེད་ད། 30%་རྫོགས་སོང་ན་མི་ཚེ་རྫོགས་པ་དང་གཅིག་པ་གཅིག་རྐྱང་རེད་ད། ད་ང་རང་ཚོ་ཆུ་མེད་ན་ག་རེ་ཡོད་མ་རེད། ད་ང་རང་ཚོ་ལ། ད་ང་རང་ཚོ་ཟ་ཁང་དེ་ཚོ་འགྲོ་དུས་སྐབས་དུས་ང་ཚོ་ཀོལ་ཌྲིང་འཐུང་ཡ་འཐུང་ཡ་ད་མང་པོ་ཞིག་སླེབས་ཀྱི་འདུག་ད་ང་ཚོ་པེབ་སི་ཀོག་ད་མང་པོ་ཞེ་པོ་ཅིག་འཐུང་གི་ཡོད། ང་ཚོ་འཐུང་གི་ཡོད། ཟ་ཁང་སྒོ་རྒྱག་དགོས་ཐུག་གི་རེད་ནི། ཚོང་ཁང་སྒོ་རྒྱག་དགོས་ཐུག་གི་རེད་ནི། དེ་ནས་གནད་འགག་ཆགས་འགྲོ་གི་རེད། དེའི་ཆེད་དུ་ང་ཚོ་སྐྱོབ་ཡ་ཆེད་དུ་ག་རེ་བྱེད་དགོས་རེད། གཙོ་བོ་གཙོ་བོ། ཆུ་སྲུང་སྐྱོབ་བྱེད་དགོས་རེད། ཆུ་སྲུང་སྐྱོབ་བྱེད་ཡ་ལ་གཙོ་བོ་ང་ཚོ་ག་རེ་བྱེད་དགོས་རེད། ད་གཙོ་བོ་གཙོ་བོ་བྱེད་དགོས་ད་ག་རེ་རེད། ད་ང་རང་ཚོ་གི་ག་ཚོད་ཉན་ན་ཡང་ཤིང་སྡོང་ལ་ཅིག་འདུག་ཤིང་སྡོང་ཡག་པོ་ཡིན་ཟེར་ཡ། ཤིང་སྡོང་བཙུགས་དགོས་རེད། ག་ཚོད་མང་པོ་བཙུགས་ཐུབ་ན་ཁྱད་པར་རེད་ད། རྒྱུ་མཚན་གང་གི་ཕྱིར་དུ་བཙུགས་དགོས་རེད། རྒྱུ་མཚན་ཧ་གོ་དགོས་རེད་ད། ཤིང་སྡོང་བཙུགས་པ་ན་ཤིང་སྡོང་གི་སའི་འོག་ལ་ཨ་ནི་ཆུ་དང་ག་རེ་ཡིན་ན་དེ་ཁོས་འཐེན་གྱི་ཡོད་རེད་ད། དེང་སང་ས་འོག་ལ་ཆུ་རྫོགས་འགྲོ་གི་འདུག་ལབ་ནས་སྐད་ཆ་མང་པོ་ཤོར་གྱི་རེད་ད། སྐད་ཆ་ཤོར་དགོས་གནད་འགག་ག་རེ་རེད་ད། མི་མང་ཆེ་གིས་ཤིང་སྡོང་བཙུགས་ཀྱི་རེད་ད། མང་ཆེ་གིས་ག་རེ་ཆེད་དུ། པེ་ཤག་གི་ཆེད་དུ་ད། རྡོག་རྡོག་པེ་ཤག་ཁ་ཅིག་ག་རེ་རེད། ཁ་ཅིག་ག་རེ་རེད་ད། ཤིང་སྡོང་གི་ལོ་མ་དེ་གི་གད་སྙིགས་བཟོ་གི་འདུག་བཙོག་པ་བཟོ་གི་འདུག་བསམ་བློ་དེ་རེད་ད། དེ་འདྲ་ཅིག་དེ་ལ་བརྟེན་ནས་ག་རེ་བྱེད་དགོས་རེད། ཤིང་སྡོང་མང་པོ་ཅིག་གཏུབ་དགོས་རེད་ད། རྒྱུ་མཚན་འདི་མ་གཏོགས་ཡོད་མ་རེད་ད། པེ་ཤག་དང་འདི་བཙོག་པ་བཟོ་གི་འདུག་ལབ་ཡ་དེ་རེད། ཤིང་སྡོང་གི་ཕན་ཡོན་ག་རེ་རེད་ཤག་ལབ་ན། ཧ་གོ་གི་ཡོད་མ་རེད་ད། ཁ་ཅིག་ལ་ཁྱོད་ནི་དངོས་གནས་རྫུན་མ་བཤད་མེད་ད། དངོས་གནས་ཧ་གོ་གི་ཡོད་མ་རེད་ད། ཤིང་སྡོང་གི་ཕན་ཡོན་ག་རེ་རེད་ཤག་ཧ་གོ་གི། དེ་རིང་ང་རང་ཚོ་ཤིང་སྡོང་གིས་ང་རང་ལ་ག་རེ་ང་རང་ཚོ་ལ་ག་རེ་སྤྲད་ཀྱི་རེད་ལབ་ན། སྲོག་རླུང་ལ་ཅིག་སྤྲད་དགོས་རེད། ཨོག་སི་ཇན། ཀར་བོན་ཌའི་ཨོག་སའིཌ་དང་ཨོག་སི་ཇན་གཉིས་ཀྱི་ནང་ནས་ཨོག་སི་ཇན་ལ་སྤྲད་དགོས་རེད་ང་རང་ཚོ་ལ། དེ་སྤྲད་མཁན་ནི་སུ་རེད་ད། ང་རང་ཚོ་ལ་ཤིང་སྡོང་རེད། ཤིང་སྡོང་། ཀར་བོན་ཌའི་ཨོག་སའིཌ་ལབ་ན་ག་རེ་རེད། ཨིན་ཇི་ནང་ལ། ང་རང་ཚོ་བོད་སྐད་ནང་བསྒྱུར་བ་ན། ཚ་རླུང་ལབ་དགོས་རེད། རླུང་ཚ་བོ་ལབ་དགོས་རེད། རླུང་ཚ་བོ་ང་ཚོའི་གཟུགས་པོ་ལ་གནོད་ཀྱི་ཡོད་རེད། ཨོག་སི་ཇན་ང་ཚོའི་གཟུགས་པོ་ལ་ཕན་གྱི་ཡོད་རེད་རོ། སོང་ཙང་དེ་རྣམ་པ་ཚོ་གི་ད་ང་རང་ཚོ་མཁྱེན་དགོས་གཙོ་ག་རེ་རེད་ལབ་པ་ན། ཡིན་གཅིག་མིན་གཅིག་ག་ཚོད་ཉན་ན་ཡང་། ཤིང་སྡོང་དེ་ག་ཚོད་ཉན་ན་ང་ཚོས་ཤིང་སྡོང་དེ་བཙུགས་དགོས་རེད་ལབ་རོ། ཤིང་སྡོང་བཙུགས་པ་ཡིན་ན་ད་ང་རང་ཚོ་ཆུའི་དཀའ་ངལ་འཕྲད་ཀྱི་མ་རེད། གཉིས་པ་ལ་ང་རང་ཚོ་ཤིང་སྡོང་བརྗོད་ན་ད་ངས་ད་ལྟ་ང་ཚོ་ཤིང་སྡོང་བརྗོད་ན་ཉི་མ་ཚ་བོ་ཅིག་འདི་འོག་ལ་ང་ཚོ་སླེབས་སོང་། འདི་ནས་བསྡད་དོ། འདི་ནས་བསྡད་དོ། ཤིང་སྡོང་འོག་ལ་འདི་ནས་བསྡད་དོ། ཉི་མ་ཚ་བོ་ནས་སྐྱོབ་དགོས་ཡོད་རེད། སྲོག་རླུང་ཡང་ང་ཚོ་ལ་སྤྲད་ཀྱི་ཡོད་རེད། ཆུ་ཡང་ཁོ་ས་འོག་ནས་འཐེན་ཡ་ལ་ཁོ་ས་འོག་ནས་འཐེན་ཡ་ལ་འབད་བརྩོན་བྱེད་ཀྱི་ཡོད་རེད། ག་ཚོད་ལས་ཀ་མང་པོ་བྱེད་ཀྱི་འདུག་ཤིང་སྡོང་གིས། དེ་སུས་ཀྱང་ཧ་གོ་གི་མ་རེད་ད། གཏུབ་དགོས་རེད་ད། ད་པེ་ཤག་ཆེད་དུ། གད་སྙིགས་ཆེད་དུ་ག་རེ་འདི་ཁོ་གད་སྙིགས་བཟོ་དགོས་འདུག་ལོ་མ་གད་སྙིགས་བཟོ་དགོས་འདུག་རྒྱུ་མཚན་འདི་རེད་ད། རྡོག་རྡོག་རྒྱུ་མཚན་དེ་འདི་རེད་ད། དེ་རིང་རྒྱུ་མཚན་ཅིག་ཁྱེར་ཏེ་ད་འདི་འདྲ་བྱས་ནས་གཏུབ་དགོས་རེད་ད་ཤིང་སྡོང་། དཔེ་ཐབས་སྐྱོ་བོ་རེད་ད། འོ་ན་དྲང་པོ་བཤད་ན། དྲང་པོ་བཤད་ན་ཐབས་སྐྱོ་བོ་རེད་རོ། སོང་ཙང་ད་དེ་ནས་ང་ཚོ་ག་ཚོད་ཉན་ནས་ག་ཚོད་ཉན་ནས་ང་ཚོ་ཤིང་སྡོང་ག་ཚོད་ཉན་ནས་ག་རེ་བྱེད་དགོས་རེད་ཟེར་ན། གཏུབ་ཡ་ཚབ་དེར་བཙུགས་དགོས་རེད་རོ། བཙུགས་ཀྱི་ཡོད་པ་ནི་ང་རང་ཚོར་མི་ཚེ་ག་རེ་དོན་དང་ལྡན་པ་ཆགས་ཐུབ་ཕན་འདུག་གས་ཕན་ཡ་ལ་ག་རེ་དེ་ནི་ཕན་གྱི་ཡོད་རེད། སོང་ཙང་ད་ང་རང་ཚོ་ལ་འཛམ་དེ་གཅིག་དེ་རེད། གཉིས་པ་ད་ནི་ངས་ད་གིན་ནས་ཞུས་སོང་ང་། ཆུ་འཐུང་ཡ་དེ་3%་མ་གཏོགས་མི་འདུག་བ། ང་རང་ཚོར་འཐུང་ཡ་ཆུ་དེ། ད་ག་ལེ་ག་ལེ་དེ་ཡང་རྫོགས་འགྲོ་གི་རེད་ད། ད་2%་ག་ལེ་ཚར་རེད་ད། ག་རེ་བྱས་ནས། ད་འཛམ་བུ་གླིང་ཆ་ཚང་ཚ་བོ་ཆགས་ཚར་རེད། ག་རེ་ཡིན་ན་གོ་ལ་ཡིན་ན་ག་ལེ་ཆ་ཚང་ཚ་བོ་ཆགས་ཚར་རེད། དེ་བྱས་ནས་ཧ་གོ་སོང་ཨ། དེ་བྱས་ནས་ད་ང་རང་ཚོ་ག་རེ་བྱེད་དགོས་འདུག་ལབ་པ་ན་ཡིན་གཅིག་མིན་གཅིག་ཤིང་སྡོང་ཡག་པོ་ཅིག་བཙུགས་ཐུབ་ཀྱི་ཡོད་ན། དེ་ང་རང་ཚོ་ཡང་ཆུ་ཡག་པོ་རག་ཐུབ་ཀྱི་རེད། ད་ཆར་པ་ཡང་དུས་ཚོད་ཐོག་ཁ་བཏང་དགོས་རེད། ད་ནམ་ཞིག་ལ་ཆར་པ་བཏང་དགོས་མ་རེད་བར་བར། ད་དེང་སང་ད་ཆར་པ་ཉུང་ཉུང་མ་བཏང་གི་མི་འདུག་ཨ། དུས་ཚོད་དུས་ཚོད་གང་དངོས་གནས་ད་འདི་དུས་ཚོད་རེད། ང་ཚོ་འདི་བསྡད་ས་ཡིན། འགྲོ་ཆོག་ཆོག་ལ་འདི་དུས་ཚོད་འདྲ་བོ་ཡོད་ན་ཆར་པ་བཏང་ཡ་དུས་ཚོད་ཡོད་ན་མེད་འདྲ་དེ་ཆགས་འདུག་ད་བཏང་གི་ཡོད་མ་རེད། ད་ཆར་པ་ཁྱོན་ནས་ཏོག་རེད་ཏོག་ཙམ་བཏང་གི་རེད། ཐོར་ཐོར་སྐར་མ་50་ཞིག་ཚར། སྐར་མ་50་ཐོར་ཐོར་ཚར། ངོ་མ་འདི་འདྲ་ཡོད་མ་རེད། ད་མུ་མཐུད་བཏང་དགོས་རེད། ཟླ་བ་ཟླ་བ་ལོ་ལོ་ལོ་བེད་ཁོ་རང་བཏང་དེ་རེད་ལོ་ཁོ་རང་། སོང་ཙང་ད་དེ་ག་རེ་བྱས་རེད་ད། འཛམ་བུ་གླིང་ཚ་བོ་ཆགས་འགྲོ་གི་རེད་ག་ལེ་ག་ལེ། ཆུ་དེ་ཚོ་ག་ལེ་ག་ལེ་ཆུ་གི་ནུས་པ་དེ་ཚོ་ག་ལེ་ག་ལེ་བེད་ཁོ་རང་ཆུ་སྒྲུབ་པའི་གི་རྒྱུ་ཚོ་རྫོགས་འགྲོ་གི་རེད། ཆུ་སྒྲུབ་པའི་རྒྱུ་ཚོ་དེ་ག་རེ་ད་ཤིང་སྡོང་རེད། ཤིང་སྡོང་ཤིང་སྡོང་ལ་རྩི་ཤིང་ལ་སོགས་པ་དེ་རེད་ད། དེ་ཚོ་སྐྱེ་བཅུག་དགོས་མ་རེད། དེ་ཚོ་གཏུབ་བཞག་དགོས་རེད། དེ་ནི་དཀའ་ངལ་འདྲ་མི་འདྲ་འཕྲད་ཡོང་གི་རེད། སོང་ཙང་ད་མང་པོ་མང་པོ་ཡོད་རོ། སྐད་ཆ་མང་པོ་རོ་ཆགས་སོང་རོ། རྡོག་རྡོག་ཞུ་ཡ་ག་རེ་ཡིན་ལབ་པ་ཡིན་ན། ག་ཚོད་ཉན་པ་ཡིན་ན་ཨ་ནི་ཤིང་སྡོང་བཏབ་ཡ་ལ་ནི་ཡིན་གཅིག་མིན་གཅིག་ཨ་ནི་ཤུགས་རྒྱབ་རོགས་བྱེད་ཞུ་ཡ་ཡིན་རོ། དེ་བི་ཌིའོ་དེ་ག་ཚོད་ཉན་ན་ཡང་ས་ཆ་ག་བ་ག་ས་ལ་ནི་ཤེ་རིང་བཏང་རོགས་བྱེད་རོགས། རྣམ་པ་ཚོ་གི་རྒྱབ་སྐྱོར་ཡག་པོ་གནང་རོགས་བྱེད་རོགས། སོང་ཙང་ང་རང་ཚོ་རྡོག་རྩ་གཅིག་ཏུ་སྒྲིལ་བའི་དོན་ད་ང་རང་ཚོ་གི་མ་བྱེད་པ་ང་རང་ཚོ་འདི་མི་རབས་ང་རང་ཚོ་འདི་མི་རབས་ཀྱི་མི་རེད། རོ། ང་རང་ཚོ་ག་རེ་ནས་སྐྱིད་པོ་འདུག་ད་འདི་ག་རེ་ནས་སྐྱིད་པོ་འདུག་ད་ཡོང་རྒྱུར་གྱི་ང་རང་ཚོ་གི་ད་ང་རང་ཚོ་གི་རྒྱབ་ལོགས་ཡོང་རྒྱུར་གྱི་ཚ་བོ་ལ་ཚ་མོ་ལ་ན་མི་འདུག་ད་ང་རང་ཚོ་ག་རེ་ཡིན་ན་མི་ག་རེ་མི་རབས་ག་འདྲ་ཅིག་སླེབས་སོང་ན་མི་འདུག་ཁོ་ཚོ་ལ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་ཀྱི་རེད། ད་ཡོང་རྒྱུར་གྱི་མི་རབས་དེ་ལ་དེ་དཀའ་ངལ་མ་འཕྲད་ད་ང་རང་ཚོ་ད་ལྟ་ནས་ཤུགས་རྒྱབ་དགོས་རེད། ང་རང་ཚོ་མི་མང་ཚང་མ་རྡོག་རྩ་གཅིག་ཏུ་སྒྲིལ་བའི་ཐོག་ནས་ཤུགས་རྒྱབ་པའི་ཐོག་ནས་ད་རྣམ་པ་ཚོ་གི་དེ་བི་ཌིའོ་དེ་ག་ཚོད་ཉན་ན་རོ། ཤེ་རིང་ཡག་པོ་གནང་རོགས་བྱེད་རོགས། སོང་ཙང་འོ་དེ་གཅིག་ཞུ་ཡ་ཡིན། ཨ་ནི་ཆ་ཚང་བཀྲ་ཤིས་བདེ་ལེགས། ཡང་རྗེས་མ་བི་ཌིའོ་རྗེས་མ་ཅིག་ནང་ལ་ཡང་འཕྲོད་བསྟེན་དང་འབྲེལ་བ་ཡིན་ན་ག་རེ་ཡིན་ན་ཡང་ཏན་ཏན་མཇལ་ཆོག་གོ། ཨེ་ག་འཆམ་པོ་དང་ཛ་དྲག་དང་དེ་འདྲས་མ་གཏོང་ངས་བཏང་གི་མེད། དེ་རིང་འདི་བི་ཌིའོ་བཏང་དགོས་ཀྱི་རྒྱུ་མཚན་དེ་ཛ་དྲག་དང་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་སོང་ར། དེ་ཕྱིར་རྣམ་པ་ཚོ་ལ་ཕུལ་ཡིན། ཨ་ནི་ཆ་ཚང་བཀྲ་ཤིས་བདེ་ལེགས།